འཆད་པ་ལ། ཐོག་མར་དགེ་བ་སྔ་དོན་དང་བར་དུ་དགེ་བ་གཞུང་དོན་ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ལས། དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་རེད། དེ་ལ་ཡང་སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི་སྐོར་འགོ་བཤད་པ། རྣམ་པ་གཉིས་ཡོད་པ་ལས་དང་པོ་རེད། དང་པོ་དེ་ལ་ཡང་བརྩི་བའི་གཞི་དང་བརྩི་ཐབས་བཤད་པ་རྣམ་པ་གཉིས་ཡོད་ནི་ནང་གི་དང་པོ། གཉིས་པ་དེ་བརྩི་བའི་ཐབས་བཤད་པ་རེད། དེ་ལ་ཡང་སྐོར་འགོ་སྤྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི། མ་རེད། འོ་དེ་གི་དང་པོ་གཉིས་པ་ཅན་པོ། གཉིས་པ་དེ་ལ་དངོས་དང་ཞར་བྱུང་རྣམ་པ་གཉིས་ཡོད་ནི་ནང་གི་དངོས་བཤད་པ་ཅན་པོ་ད་དེའི་སྐབས་དེ་ན་ཡོད། ད་དེའི་ནང་གི་དེ་གི་ད་གང་ན་ཡོད་རེད་དེ། ད་ཁ་སང་ཞིག་ཟླ་བ་དེ་དེ་གི་བཤད་ཆགས་རེད། དེ་གི་ཟླ་བ་བཤད་དུས་དེ་འབྱུང་རྩིས་དེ་གི་འབྱུང་རྩིས་རང་ལུགས་ཀྱི་དེ་གི་ཐུན་མོང་མ་ཡིན་པའི་དེ་གི་ཟླ་བ་ངོས་འཛིན་སྟངས་དང་ནི། དེ་ནས་དེ་གི་ད་ལོ་འགོ་ལ་དེ་གི་ཅུང་ཟད་བཤད་པ་ཆ་ག་སོང་ནི་རེད། དེ་རེད། ད་དེ་གི་ཡང་ད་རུང་དེ་ལས་ཅུང་ཟད་ཙིག་དེ་གི་བཤད་དགོས་ཀྱི་ཟེར། འདི་ན་ལོ་འགོ་དེ་སྟག་བཞག་བཞག་ཁ་དེ་འདི་ན་ཕྱི་ཟླ་ར་བ་11་སྟག་ཟེར་དེ། སྟག་ཡིན་གྱི་གི་རྒྱུ་མཚན་དེ་གི་དེ་ཆི་ག་ཡིན་ནི་རེད་ཟེར་ནི་ན། ད་འདི་དེ་གི་དེ་ལོ་ཟླ་བ་ཞག་དུས་དེ་ཆ་ག་ཚང་མ་དེ་གི་མ་བུ་རེད་དེ། ད་ང་ཅག་གི་འབྱུང་བ་གི་སྟེང་གི་རྩིས་བཞག་ན་མ་བུ་གི་སྟེང་ན་དེ་གི་འགྱོ་བོ་རེད། ད་འདི་དོན་གི་སྟེང་གི་དེ་གི་འདི་འབྱུང་རྩིས་གི་རྒྱུད་གི་ནང་ན་མ་བུ་ཡིན་ནི་རེད་ཟེར་བ། དཔེར་ན་དེ་གི་འདི་ད་བྱི་བ་གླང་གཉིས་ཀ་དེ་ད་བྱི་བ་དེ་དེ་གི་བྱི་བའི་བུ་སྟག་ཡིན་རེད་ཟེར། ད་དེ་འདི་ནག་རྩིས་གི་རྒྱུད་མང་ཟིག་གི་ནང་ན་གསུངས་པ་གི་དེ་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་དེ་ལུང་དེ་དྲངས་པ་གི་དེ་གི་ལུང་དྲངས་ཟིན་ན་ད་ཁོང་རིག་གི་དེ་གི་དེའི་གཞུང་ཆ་ཡིག་ཚ་ར་ནང་དོན་ཚ་ར་བསྡུས་ཁྱེར་འོང་ནས་བྱི་བའི་བུ་ནི་སྟག་ཡིན་པའི་ཟེར་དེ་གི་དེ་གསུངས་རེད། དེ་འདི་དེ་གཅིག་རང་སྡེ་ཁྲི་སངས་རྒྱས་རྒྱ་མཚོ་རྐྱང་གི་གསུངས་ནི་ཟིག་མ་ཡིན་ཚུལ་དེ་གི་འདི་ན་ཀུན་འབྱུང་བ་ལུགས་འབྱུང་བ་ཐུར་བསྡུ་དང་ནི་དེ་འཕྲོས་དེ་གི་འདི། རིན་ཆེན་མན་ངག་གི་རྒྱུད། རིན་ཆེན་ཀུན་འདུས་མན་ངག་གི་རྒྱུད། དེ་གི་འདི་ད་ལྟ་ཡང་བསྐྱར་གསལ་སྒྲོན་འདི་ཆ་གི་ནང་ན་དེ་གི་དེ་བྱི་བའི་བུ་སྟག་ཡིན་རེད་ཟེར། ད་ལོ་སྐོར་12་ཆ་ཁུར་ཆ་ཡང་མ་བུ་མ་བུ་དེར་གི་དེ་གི་ཡོད་ཟེར། དེ་འདི་བྱི་བའི་བུ་དེ་གི་སྟག་ཡིན་རེད་ཟེར། དེ་བུ་སྟག་གི་བརྩི་དགོས་གཅིག་གི་རྒྱུ་མཚན་ན་དེ་ཡིན་ཟེར། དཔེར་ན་གནམ་ལོའི་བུ་སྟག་གི་ཟླ་བ་དེ་གི་འགོ་བཟུང་བརྩི་བ་ནི་དེའི་རྒྱུ་མཚན་ན་གཅིག་གི་དྲིས་ཡོང་ནི་ན་དེ་ཆ་རོ་ཟེར། དེ་གནམ་ལོའི་བུ་སྟག་གི་བརྩི་དགོས་ཀྱི་ཆ་རོ་ཟེར་ནི་ན་འོ་གནམ་ལོའི་བུ་ཡིན་ནི་རེད་ཟེར། དེ་གི་དེའི་ཟླ་བ་དེ། དེ་འདི་སྟག་གི་འགོ་བཟུང་བཞག་ནི་རེད། ཟླ་བའི་འགོ་དེ། འོ་དེ་དེ་སོ་དེ་གོ་དགོས་རྒྱུ་ཟེར། ད་ཁ་སང་འབྱུང་རྩིས་སྤྱིར་གི་འབྱུང་རྩིས་ཁུར་གི་རང་ལུགས་ཐུན་མོང་མ་ཡིན་པ་ཡི་བཤད་ཆགས་ནི་ན་དེ་གི་འབྱུང་རྩིས་ལྡབ་ཕྱིར་འདོན་འགྱོ་ནི་མ་རེད། ལྡབ་ཕྱིར་འདོན་དགོས་ནི་མ་རེད་ཟེར། ཡིན་ན་ཡང་འདི་ན་དེ་གི་དེ་ཁ་སང་དེ་གི་དཔེར་ན་མགོ་ཡི་ཉ་ན་དེ་གི་ལྡབ་ཕྱིར་མེད་ཟེར་ག་དེ་ཚེས་15་མགོ་ཤར་བཞག་ན་ལོ་འགོ་གི་དེ་གི་ཟླ་བ་དེ་ཚེས་15འི་ནག་པ་ཟླ་བའི་ཚེས་15འི་ཉིན་པར་སྐར་མ་མགོ་ཟླ་ཡི་ཧ་འགྲིག་ད་དོན་ན་ཟེར། ཉ་སྐར་འགྲིག་ད་དོན་ན་དེ་གི་དེའི་ད་ཟླ་བ་6་གི་རིང་ང་དེ་གི་ལྡབ་ཕྱིར་འབུད་ཀྱི་ཡོད་ནི་མ་རེད་ཟེར་དེ་གི་གསུངས་བཞག་ད། དེ་འདི་འབྱུང་རྩིས་དེ་གི་ལྡབ་ཕྱིར་དེ་ཧོད་ཀྱི་ཡོད་ནི་ཚ་ག་ཟེར་བཞག་ན་འདིའི་སྐབས་དེ་ན་འབྱུང་རྩིས་རྐྱང་ང་ཡི་བྱ་གི་མེད་གི། དེ་གི་སྤོར་ཐང་དེ་གི་ཉིན་ཞག་མིག་རྩིས་ལྟར་དུ་དེ་གི་བྱ་དགོས་རེད། ད་སྤོར་ཐང་དེ་ལ་དེ་གི་ཅི་ཁ་སང་ཁེ་ཉིན་ན་ཁྱེད་རྣམ་པ་ཞིག་ཞུས་ཡ་ད་ནི་དཔེར་ན། འདི་ན་དེ་གི་དེ་རྒྱ་རྩིས་ལྟ་ནི་གི་ཅིག་གཅིག་རྩིས་བཞག་དུས་ནས་ཉིན་ཞག་མ་ལྟར་དུ་བརྩི་དགོས་ནི་རེད། དེ་ཁྱེད་རྣམ་པས་གོ་གི་ན། དཔེར་ན་རྒྱ་རྩིས་ཁུར་གི་ལུགས་གི་དེ་གི་དཔེར་ན་གཟའ་བརྩི་རྒྱུ་ཡོད་ནི་རེད། སྤར་ཁ་བརྩི་རྒྱུ་ཡོད་ནི་རེད། སྨེ་བ་བརྩི་རྒྱུ་ཡོད་ནི་རེད། ད་དེ་ཡང་ཟིག་གི་དེ་གི་ད་ཞག་བརྩི་རྒྱུ་ཡོད་ནི་དེ་མིན་དེ་འབྱུང་ཁམས་རེད། ད་དེ་ཚང་མ་དེ་གི་དེ་ཉིན་ཞག་ལ་དབང་བྱེད་པ་རེད། ཚེས་ཞག་དེ་གི་གཟའ་ཚང་ནི་གི་དེ་གི་དེ་ཆ་འཕོ་བོ་དེ་མ། དེ་རིང་གི་ཅིག་གི་འདི་ན་དེ་གི་དཔེར་ན་སྨེ་བ་ཚེས་ཡན་འཆར་ཚུལ། ཁ་སང་དེ་གི་དེ་འཕྲོས་དེ་གི་སྤར་ཁ་ཚེས་ལ་འཆར་ཚུལ། འདི་ཆ་ག་དེ་གི་ཆི་ཟིག་ཡིན་འདྲི་དུས་ཚེས་ཞག་གི་སྟེང་ན་བྱ་དགོས། ཚེས་ཞག་རྐྱང་བའི་སྟེང་ན་དེ་རིང་གི་ཚེས་ཞག་རྫོགས་སོང་དུས་དེའི་དེ་གི་དཔེར་ན་སྤར་ཁ་རྫོགས་གོ་ནི་རེད། སྨེ་བ་རྫོགས་ག་འཇོག་གོ་རེད། འདིའི་མྱིང་ང་ཚེས་བརྒྱའི་དེ་གི་ལོ་ལ་བཞག་དུས་དང་ཚེས་བརྒྱའི་ས་བདག་ཟེར་དེར་གི་གོ་དགོས་ནི་རེད། དེ་གཅིག་རེད། དེ་འཕྲོས་ཡང་དེ་གི་དཔེར་ན་འདི་ཅིག་གོ་དགོས་ཀྱི་ཟིག་ག་དཔེར་ན་འདི་གི་ཡང་འདི་རྒྱུད་སྡེ་ཞིག་གི་ལུགས་མི་འདྲ་བ་ཅུང་ཟད་ཡོད་གི། དཔེར་ན་འདི་ན་དེ་གི་ཅིག་ད་རྒྱུད་སྡེ་གི་ནང་ན་དཔེར་ན་སྡེ་བརྒྱད། སྡེ་བརྒྱད་དེ་གི་ཐེབས་དུས། དེ་འཕྲོས་ད་དཔེར་ན་དེ་གི་ཁིར་ག་མགོན་པོ་ཐེབས་དུས་ཡིན་ན་ཆོག་གོ། དེ་གི་ད་མ་གཟའ་དང་གསུམ་ལ་སོགས་པའི་འདི་མི་གི་དེ་གི་ཆོས་སྐྱོང་དེ་གི་ཐེབས་དུས་དེ་བྱ་རྒྱག་ག་བླ་མ་མི་ཕམ་གི་གྲགས་པའི་བརྒྱུད་ཐེབས་ནང་ན་ཡོད་ཀྱང་དེ་ཉིན་ཞག་ལྟར་དུ་དེ་གི་བརྩི་ཡག་ཉིན་ཞག་མ་ལྟར་དུ་བརྩི་ཡིན་ནི་དེ་གི་ཉིན་ཞག་ལ་ཟེར་དུས་དེ་གི་ཉིན་ཞག་ག་དེ་གི་བཞག་ར་བརྩི་རྒྱུ་མ་གཏོགས་མ་ཚེས་ཞག་ལྟར་དུ་དེ་གི་བརྩི་བྱ་གི་མ་འོ་ཙི། འོ་ད་དེ་ཡིན་དུས་དེ་གི་དེ་དཔེར་ན་ཚེས་བརྒྱའི་ས་བདག་ཟེར་རྒྱུ་དེ་ཉིན་ཞག་གི་ས་བདག་ལྷག་ཉིན་ཆ་དེ་ཁ་ཁ་ཡིན་ཟེར་གི་ཅི་རིགས་དུ་མྱང་དེ་ཚོའི་ནང་ན་དེ་མི་ཡོད་ན་དེ་གཅིག་འདི་ནི་བདེན་གྱི་གཞན་དེ་གི་གཏི་མུག་གོ་ཅན་པོ་དེ་ཟེར་མི་ཉན་དུས་དེ་གི་ག་ ད་མི་བསླུ་རྟེན་འབྲེལ་ངེས་ཤེས་བྱོས་ཟེར་རྒྱུ་ཟིག་འདི་རིགས་བསྡུས་སྙིང་ཐིག་ནང་ན་ཡོད་དེ་གི། དཔེར་ན་ཉིན་ཞག་ལྟར་དུ་ཁིར་ག་ཡང་ཉིན་ཞག་ག་ཁིར་ག་སྦས་གྲི་ཡོད་ནི་རེད། གཟིམ་ཕུང་ཡོད་ནི་རེད། ད་ཆི་ཟིག་ཡིན་ན་ཡོད་རེད། ཉིན་ཞག་ལ་རྒྱུ་བའི། ཡང་ཚེས་ཞག་ལྟར་དུ་བྱས་དུས་ཚེས་ཞག་ལ་རྒྱུ་བའི་ཁིར་ག་གཟིམ་ཕུང་ཡོད་ནི་རེད། སྦས་གྲི་ཡོད་ནི་རེད། དཔེར་ན་སྡེ་བརྒྱད་ཡོད་ནི་རེད། ཀླུ་ཐེབས་ཡོད་ནི་རེད། ཚེས་རྒྱུ་ལྟར་དུ་བརྩི་རྒྱུ་དེ་མོ་ཡོད་རེད། དེ་ཡིན་དུས་དེ་གི་ད་ལ་ལ་ལ་ཕྱི་ཚིག་ཁིར་ག་ཉིན་ཞག་ལྟར་དུ་བརྩི་བོ། ལ་ལ་ལ་ཕྱི་ཚིག་དེ་གི་ཚེས་ཞག་ལྟར་དུ་བརྩི་བོ་རེད། དེ་ཡིན་དུས་ངར་ཅིག་དེ་རིང་དེ་གི་འདི་ན་འབྱུང་རྩིས་དེ་བྱ་གོ་དུས་དེ་འདི་དེ་གི་ཚེས་ཞག་ལྟར་དུ་བརྩི་དགོ་ནོ། སང་ཉིན་གི་ཅིག་ལོ་ཐོའི་ནང་ན་ཁྱེད་རྣམ་པའི་ལོ་ཐོའི་ནང་ང་ར་ལྟོས་བ་ཞོག་ད་ནི་ལོ་ཐོའི་ནང་ན་ལ་ནི་ཉི་ཁམས་ཟིག་ཨ་ཁ། འོ་ཉི་ཁམས་དཔེར་ན་སྟག་ཟེར་རྒྱུ་ཟིག་ད་དེའི་ཟུར་ཟིག་ན་སྤར་ཁ་ཟིག་དེའི་ཟུར་དུ་ན་སྨེ་བ་བཀོད། དེ་འཕྲོ་དུ་མ་ཡིན་པའི་དཔེར་ན་ཀླུ་ཐེབས་ཟེར་ནི་འདྲ་འདྲ། ད་སྡེ་བརྒྱད་བཙན་ཉི་ཤར་ཟེར་ན་ཅིག་དེ་མོ་དེ་ཡ་དེ་དུ་མ་ཡིན་པའི་དཔེར་ན་ད་རུང་དེ་གི་འོ་ད་དེ་བཙན་ཉི་ཤར་སྡེ་བརྒྱད་དེ་ཅན་པོ་དེ་ཉིན་ཞག་གི་ས་བདག་དག་རེད། དེ་མིན་ནི་དཔེར་ན་ཚེས་རྒྱུའི་ས་བདག་ཟིག་དེ་ན་དེ་གི་ད་དཔེར་ན་ཅིག་གི་གང་ཟེར་ནི་འདྲ་འདྲ། ར་ཟེར་ནི་འདྲ་འདྲ། བར་ལག་ཟེར་ནི་འདྲ་འདྲ། འོ་ད་བུ་ལང་ཟེར་ནི་འདྲ་འདྲ། དེ་མོ་མང་རེད། དེ་ཆ་འདྲ་ཟེར་ན་དེ་གི་ཚེས་ལ་རྒྱུ་བའི་ས་བདག་ཡིན་ནི་རེད། འོ་ད་དེར་གི་གོ་གོ་གི་ད་འདི་ཚེས་རེད། དེ་འདི་ལྡབ་ཤོར་འདོན་ལུགས་དེ་བསམ་བློ་བཏང་ནས་ན་འདི་སྤོ་ཐང་ཉིན་རྩིས་མ་ལྟར་དུ་ལྟོ་བཞག་རེད། དེ་གི་གཙོ་བོ་རེད། ཡང་འདི་ཅིག་ཀ་བ་ཡང་དེ་གི་མཐའ་གཅིག་དེ་གི་ཅིག་འདི་ན་འབྱུང་རྩིས་བྱ་གོ་དེ་བ་དེ་རིང་མང་ལང་ལོ་ཆེན་གི་འདི་འབྱུང་རྩིས་བྱ་གོ་དེ་ནི་དེ་འདི་ད་འབྱུང་རྩིས་ཁིར་གི་ལུགས་ཚེས་ཞག་མ་དག་ཚེས་ཞག་མ་རྐྱང་བ་ཡི་ཁིར་ག་ཚེས་ཞག་ན་ཅང་དེ་གི་ལྡབ་ཤོར་འདོན་མི་དགོ་གི་རེད། དེ་ཁིར་ག་ཚེས་ཟླ་འགྲིག་གི་ཟླ་ཚིག་གི་དེ་ཟླ་བ་ཅིག་ནམ་དུ་ཁ་གང་གི་ཟླ་ན་དེ་རེད། དེ་ཉན་ཚོང་རེད། དེ་མོ་བཞག་ན་མི་ཆོག་ཟེར་ན་ད་དེ་མོ་ཟིག་ག་མ་རེད། ཡང་འདི་ན་དེ་གི་ཁིར་ག་ལོ་འགོ་འཛིན་འདུག་ཉི་ལྡོག་བསྟུན་སྟོན་དགོས་རེད། ཉི་ལྡོག་བསྟུན་ད་འདི་གང་སྟངས་དེ་གི་ཉི་ལྡོག་དེ་དེ་གི་དེ་ཉིན་ཁྱིམ་ཞག་ལྟར་དུ་ཡོང་དགོས་ནི་རེད། ཉི་མ་ལྡོག་རྒྱུ་དེ་མོ་ཟིག་རེད། དེ་དེ་གི་ཡང་འདི་ན་དེ་གི་འདི་ལྡབ་ཤོར་འདོན་མི་འདོན་བྱ་དེ་ཁྱེར་འོང་དུས་དེ་གི་དེ་ཉིན་ཞག་དེ་གི་ད་འདི་ན་ཅང་བཤད་མེད་གི། ཉིན་རྩིས་ལྟར་དུ་དེ་གི་ལྡབ་ཤོར་འདོན་གི་ཡོད། ད་ཁྱིམ་རྩིས་ལྟར་དེ་གི་འདོན་གི་ཡོད་ཅང་བཤད་མེད་གི། ད་གང་སྟངས་དེ་གི་ལྡབ་ཤོར་ཟིག་འདོན་གི་ཡོད་ཀྱི་ད་འདི་ད་དེ་འདི་སྤོ་ཐང་གི་དེ་གི་ཉིན་རྩིས་མ་ལྟར་དུ་སྤོ་ཐང་གསེར་རྩིས་ལྟར་དུ་དེ་གི་རྩི་རྒྱུ་ཅན་པོ་དེར་གི་བཤད་གོ་རེད། དེ་རེད། ད་དེ་གི་མགོ་ཡི་ཉན་ན་ལྡབ་ཤོར་མི་ཟེར་གི་འདུག་རྒྱུ་དེ་ཆ་ཟེར་ན། དེ་རག་རག་གི་དབང་དུ་བྱས་ནི་རེད། ཞིབ་པར་སྒང་ཤོར་ཚིགས་དང་ཤོར་ཟེར། དེ་གི་ཞིབ་མོ་ཡིན་ན་སྒང་དེ་གི་སྒང་དེ་གི་ཤོར་སྒང་ཤོར་མི་ཤོར་ལྟར་གོ་རེད་ཟེར། སྒང་ཤོར་ཟེར། སྒང་ཤོར་མི་ཤོར་ཟེར་ན་ཆི་ག་ཟེར་འགྲོ་ཟེར་ནི་ན་དེ་གི་སྒང་གཉིས་ལྷ་ན་ཐོ་ཐུག་རྒྱུ་ཡོད་ནི་རེད། སྒང་གཉིས། དེ་ཆ་རོ་ཟེར་ན་སྒང་ཟེར་ན་དེ་ཁྱེད་ཅག་ལོ་ཐོའི་ནང་ལྟོས་ད་ནི་སྒང་ཟེར་རྒྱུ་ཟིག་ཡོད་རེད། ད་དེ་འདི་ན་སྐར་རྩིས་ཤེས་ནི་ཆེ་གི་ཅང་དེ་ཤེས་ནི་རེད། སྒང་ཁྱིམ་ལེབ་ཟེར་དུས་དེ་ཆི་ག་ཟེར་ནི་དེ་གི་ཚང་མས་ཧ་གོ་རེད། ད་ནི་དེ་མི་ཤེས་ནི་ཆེ་གི་དེ་སྒང་ན་འོ་ཆི་ག་ཟེར་ནི་ན་བསམ་ན། དབུགས་ཟེར་རྒྱུ་ཟིག་དང་སྒང་ཟེར་རྒྱུ་ཟིག་ཨ་གི། དེ་དབུགས་ཟེར་རྒྱུ་དེ་དེ་གི་ཟླ་བ་དེའི་མགོ་ཟིན་ནོ་ཟེར་ནི་རེད། ཟླ་བ་དེ་ཟེར་ན་དེའི་ཚེས་ཚིག་ག་ཟེར་ནི་མ་རེད། ཡང་དེ་གོ་དགོས་རེད། ཟླ་བ་དེ་ཟེར་དུས་ཚེས་ཚིག་གི་མིན་བསམ་ན། ཟླ་བ་དེའི་དུས་གཟེར་གི་མགོ་ཟིན་ནོ་ཟེར་རེད། དེ་ཟེར་ན་གོ་ངི་ཅི་དཔེར་ན་ད་བོད་ཟླ་ལྔ་བ་ཟེར་རྒྱུ་ཟིག་ཡོད་ནི་རེད་ན། བོད་ཟླ་ལྔ་བ་དེ་བོད་ཟླ་ལྔ་བའི་ནང་ན་ཁིར་ག་དུས་གཟེར་དེ་ག་ཡོང་རྒྱུ་རེད། ད་དཔེར་ན་ཁིར་ག་བོད་ཟླ་ལྔ་བའི་ནང་ང་སྐྱེ་རྒྱུའི་མེ་ཏོག་བོད་ཟླ་ལྔ་བའི་ནང་ང་སྐྱེ་རྒྱུའི་བྱ་བྱིའུ། འོ་ད་ཅི་ཁིར་ག་བོད་ཟླ་ལྔ་བའི་ནང་གི་དེ་གི་དུས་རྟགས་ཟེར། དུས་གཟེར་ཟེར་ན་དུས་རྟགས་ཟེར་ནི། དེ་དེ་གི་བོད་ཟླ་ལྔ་བ་གི་ནང་ནམ་རྒྱུན་ཡོང་དགོས་དེ་མི་དེ་བོད་ཟླ་ལྔ་བའི་ནང་ཡོང་མ་ཐུབ་དེ་དུས་གཟེར་འཆུག་སོང་ནི་རྟགས་རེད། འོ་དེ་ཡོང་དགོས་དུས་དེ་གི་དཔེར་ན་དེ་ཡོང་རྒྱུའི་མགོ་དེ་དེ་གི་ནམ་ཟིན་རེད་ཟེར་ན། དེ་དུས་དཔེར་ན་བོད་ཟླ་ལྔ་བའི་དབུགས་ཟེར་རྒྱུ་དེ་གི་དུས་བོད་ཟླ་ལྔ་བའི་དུས་གཟེར་ཆེ་གི་མགོ་བཟུང་བཞག་ནི། འོ་ད་དེ་ཁྱེད་རྣམ་པའི་ཧར་ལོ་ཐོའི་ནང་དུ་ད་དབུགས་ཟེར་རྒྱུ་ཟིག་ཡོད་རྒྱུ་རེད། དབུགས་ཟེར་རྒྱུ་ཆི་ག་ཟེར་ཟེར་དུས། འོ་ད་དཔེར་ན་བོད་ཟླ་ལྔ་བའི་ནང་གི་དབུགས་ཡིན་ན། འོ་བོད་ཟླ་ལྔ་བའི་དུས་གཟེར་གི་མགོ་བཟུང་ཟིག་ཟེར། བོད་ཟླ་ལྔ་བའི་སྒང་ཟེར་རྒྱུ་ཟིག་རེད། དེ་ད་བོད་ཟླ་ལྔ་བའི་དུས་ཁིར་གི་ཡི་ཧ་ཡི་ཟླ་བ་ངོ་མ་བོ་ཁིར་ག་དུས་གཟེར་དེ་ཚེས་ཚིག་ག་འགྲིག་འགྱོ་རྒྱུ་ཟིག་རེད། དབུགས་ཐོབ་དེ་ཚེས་ཚིག་ག་འགྲིག་འགྱོ་རྒྱུ། དེ་ཡིན་ན་དེ་གི་ཁིར་ག་ཡི་ཧ་ཡི་བོད་ཟླ་ལྔ་བའི་དཀྱིལ་ངར་ཆེ་ཚེས་15་དང་ནི་སྒང་གཉིས་ཀ་འགྲིག་འདུག་ཁ། འོ་དེ་མོ་ཟིག་དེ་གི་ཡོང་འགྱོ་རེད། ད་དེ་ཅན་པོ་དེ་དེ་གི་སྒང་ཟེར་བོ། བོད་ཟླ་ལྔ་ཚེས་16་ད་ཟེར་གོ། ཚེས་16་ད་སྒང་གཉིས་ཀ་ད་ཚེས་16་ད་15་གཉིས་མཚམས་དེར་སྒང་ཟེར། སྒང་ཟེར་དུས་ད་ངར་ཆེ་དཔེར་ན་དེ་དཀྱིལ་ཁུག་མཚམས་འདྲ་བོ་ཐང་ཡ་ཟེར་མ་ཟེར་ཉོ་ན་དཀྱིལ་ན་ཅིག་འོ་ཅོ་དེ་མྱིང་སྒང་ཟེར་རེད་ན། འོ་དེ་དེའི་མྱིང་བཏགས་ནི་དེ་གི་སྒང་ཟེར། ཟླ་བའི་དེ་གི་སྒང་ཟེར། ཟླ་བའི་དཀྱིལ་ཟེར་གྱི། ཟླ་བའི་དབུས་ཟེར་གྱི། དེ་མོ་ཟིག་རེད། དེ་འདི་དེ་གི་དེའི་དུས་གཟེར་ཟེར་གྱི་དེ་དེ་རེད། ད་འདི་ན་དེ་གི་སྒང་ཤོར་ཚིགས་དང་ཤོར་ཟེར་ན་ཅིག་ཟེར་དུས་དེ་སྒང་ཤོར་ཟེར་དུས་དེ་སྒང་གཉིས་ཐོན་ཅང་ནི་མྱིང་ཤོར་ཟེར་ནི། སྒང་གཉིས་ཆི་གི་ཡོང་འགྲོ་ཟེར་དུས་དེ། དཔེར་ན་འདི་ན་དེ་གི་དེ་ཚེས་ཞག་དང་ཁྱིམ་ཞག་གཉིས་ཀ་བཞག་ར་མར་བརྩི་གོ་ནི་རེད། ཚེས་ཞག་དང་ཁྱིམ་ཞག་གཉིས་ཀ་བཞག་ར་དེ་གི་བརྩི་གོ་དུས་དེ་ཚེས་ཞག་ཡང་ཉིན་ཞག་དང་བཞག་ར་བརྩིས་བཞག་རེད། ད་ཉི་མ་རེ་རེ་དེ་གི་ཧ་ར་ཚེས་ཞག་རེ་ངོ་བཞག་ར་བརྩི་གོ་རེད། དེ་ཆུ་ཚོད་ཙི་གི་འདང་གི་ཡོད་ནི་མ་རེད། ད་གང་ལྟར་དེ་སྤྱིར་ར་ཞོག་མ་འདང་ན་མ་འདང་དེ་གི་ཅིག་ཆ་ལག་གོ་ནི་མ་རེད། དེ་གི་ལྡབ་ཤོར་འདོན་གོ་ནི་མ་རེད། དེ་རང་སྐར་རྩིས་གི་ནང་ན། དེ་ན་ཆི་གི་བརྩི་བར་བརྩི་དུས་ད་ཉིན་ཞག་ཚེས་ཞག་གཉིས་ཀ་སྤྱིར་ར་ཞོག་ཁུར་ཉིན་ངོ་བོ་བཞོ་ར་དོན། ད་ཉིན་ཞག་དང་ཁྱིམ་ཞག་གཉིས་ཀ་མ་ར་བཞག་ར་ཆོག་གོ་རེད། ཉིན་ཞག་ཁྱིམ་ཞག་གཉིས་ཀ་བཞག་ར་ཁྱེར་འོང་དུས་དེ། བཞག་ར་ཁྱེར་འོང་དུས་དེ་དཔེར་ན་དེ་གི་ཉིན་ཞག་30་ཐམ་པ་ཟེར་གོ་ནི་ར། ད་ཉིན་ཞག་30་ཐམ་པ་ཡ་ཧ་ཡི་སྐར་རྩིས་ཉིས་རྩིས་གི་ཉིན་ཞག་30་ཐམ་པ་བུ་ཚོང་དུས། ཁྱིམ་ཞག་གི་ད་རུང་དེ་གི་ཁྱིམ་ཞག་ཁྱིམ་བདག་གཅིག་གི་ཁ་གང་བོ་ནི་མ་རེད། ཉིན་ཞག་30་ཐམ་པ་བུ་ཚོང་དུས་དོན་གི་ཉིན་ཞག་གི་དབང་དུ་བྱས་ན་ཟླ་བ་གཅིག་བུད་སྐྱོ་བོ་རེད་ན། ད་ཉིན་ཞག་གི་ཟླ་བ་ཟེར་རྒྱུ་ཡོད་ཡོད་ནི་མ་རེད་བོ། ད་ནི། ད་ ད་ཟླ་བ་གཅིག་དུས་དུས་30་རྐྱང་བ་ཡིན་པའི་ཅང་ངེས་པ་ཡོད་མ། ཅང་དེ་མི་ཚད་འཛིན་འཛིན་ཁ་ཉན་ནི་མ་རེད། ཉིན་ཞག་དང་ཉན་ནི་མ་རེད། ད་ནི་ད་མ་ཉན་ནི་གི་ཉིན་ཞག་ག་དེ་གི་ཆེ་ཆུང་ཡོད་ཅག་འདི་རྒྱ་ནག་གཞུང་རྩིས་ལྟོས་ད། རྒྱ་ནག་གཞུང་རྩིས་དེ་གི་གཅིག་ངས་ད་ལྟ་བཤད་གི་ལྟོས་ཀྱི་ན་པ། རྒྱ་ནག་གཞུང་རྩིས་དེ་ཉིན་ཞག་མ་རེད། ཡིན་ནི་གི་དེ་གི་རྒྱ་ནག་གཞུང་རྩིས་གི་ཟླ་བ་དེ་ཚེས་30་ཡིན་པའི་ཁྱབ་ཡོད་མ། ཐེངས་རེ་29་ཡིན་དེ་ཡོད་དེ། ཐེངས་རེ་30་ཡིན་དེ་ཡོད་དེ། དེ་ཁྱིམ་ཞག་ག་བསྟུན་ནི་མ་བརྩི། ཉིན་ཞག་ཁུར་གི་སྟེང་ན་ཟླ་བ་ཟེར་ཚད་འཛིན་གྱི་ཡོད་དེ་མ། འོ་དེ་མེད་ཙི་གི་དེ་གི་ད་དཔེར་ན་ཉིན་ཞག་30་ཐམ་པ་སོང་དུས་ཁྱིམ་ཞག་ད་རུང་30་ཐམ་པ་སོང་མ་ཡོད་ནི་རེད། དེ་ན་ཅི་མི་ཟིག་འགྱོ་འགྱོ་ཙི་དུས་ཉིན་ཞག་གཅིག་མིན་ནི་ཉིན་ཞག་30་ཐམ་པ་དང་31་ཟེར་སྐྱེད་པོའི་ནང་གི་འདིའི་དེ་གི་13་ཆ། ཚེས་ཞག་གཅིག་དེ་གི་ཆ་13་མ་འཕངས་ནས་ཆ་12་ཟིག་དེའི་སྟེང་དེ་དེ་གི་དེར་ལྔ་ཆ་གཅིག་ཡང་ད་ལྟ་དེ་13་ཆ་གཅིག་ཆ་ལྔ་འཕངས་ནས་ལྔ་ཆ་གཅིག་དེ་མི་ཟིག་གི་དེ་གི་ཁ་ལོངས་འགྱོ། དེ་ལོངས་འགྱོ་ནི་གི་དེ་གི་ད་ཉི་བར་གི་སྟེང་དུ་སྣོན་དགོ་ནི་གི་གཅིག་དེ་གི་དཔེར་ན་ཟླ་བ་འདིའི་ཉག་སྦྲུལ་ལས་ད་དེ་དེའི་སྟེང་འོ་དེ་གི་ཚེས་30་ཐམ་པའི་ཉིན་པར་ཁུར་ག་གནམ་གི་ཉིན་པར་འདི་དབུགས་ལྒང་གང་བྱམས་པོ་ཐོབ་དགོ་ན་དེའི་ཉིན་པར་གི་རྟགས་ལོངས་དུ་བཞིན་ད་རུང་ཁ་གང་མེད་ནི་མིན། དེའི་སྟེང་12་ཆ་བཞིན། ལྔ་ཆ་བཞིན་འཁོར་ལོ་འཕངས་སྟངས་འདི་ཉི་བར་དུ་གི་ཤར་འཇོག་གོ་ནི། འོ་དེ་ལྟར་དུ་ཤར་འཇོག་འདི་ཡི་ཧ་ཡི་ཁུར་ག་དེའི་ཐམ་བར་ཁྱད་ཟིག་འོ་ཅོ་ཉིན་རྩིས་གཉིས་ཀྱི་བར་ཁྱད་བཞིན་ད་གི་ད་དོན་གི་13་འདོད་ཆ་ལྔ་ཆ་བརྩིས་ན་དུ་བཞིན་ད་འདི་ད་མདོར་ན་ཉིན་ཞག་31་ཅུང་མེད་དེ་རེད་ན། དེར་གི་དེ་ཡ་ད་རེས་གི་ཟླ་བ་འདི་དཔེར་ན་གི་ཅིག་མགོ་ཐར་ངི་ཅིག་རྩི་འོང་བ། མགོ་དུ་མགོ་འཛིན་ཉིན་ཅན་པོ་དེ་དབུགས་འདི་སྒང་ཅན་པོ་དེ་ཚེས་ཚིག་ག་ཡོད་ཁ་ཆེ། དེའི་ཕྱིར་ཉིན་དེ་གི་སྒང་ཅན་པོ་ད་མིན་ན་དབུགས་ཅན་པོ་ཚེས་ཚིག་ག་བཞག་དུ་ན་དབུགས་ཅན་པོ་ཚེས་ཚིག་ག་ཡག་གི་སྒང་འདི་དེ་གི་ཚེས་དེ་འདི་15་16་ད་ཁི་ཅིག་གི་སྟེང་ཐོན་འཇོག་གི་དེའི་སྒང་དུ། དེའི་ཕྱིར་ཟླ་གི་ཐ་ཚོད་ན་17་ད་ཁི་ཅིག་གི་ཐ་ཚོད་ན་སྒང་འདི་ཐོན་འཇོག་སྟེ། དེའི་འཕྲོ་གི་ཟ་སྟེ། དེའི་འཕྲོ་གི་ཟ་སྟེ་18་ད་ཅིག་ག་སྒང་ཟིན་འཇོག་སྟེ། ད་མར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 ་དེ་ད་ཞོག་རེ་29་ད་ཅིག་གི་ཉི་མར་ཟིན་རྒྱུ་ཟིག་ག་སྒང་ཐོན་འོང་རྒྱུ་ཟིག་གནམ་དབང་གི་ཉི་མར་སྒང་ཐོན་འོང་རྒྱུ་ཟིག་ག་འོ་དེ། གནམ་དབང་ཉི་མར་སྒང་ཐོན་འཇོག་དུས་དེ། འདིའི་ཚེས། ད་འདིའི་ཟླ་བ་དེ་གནམ་དབང་ཐོན་འཇོག་ནི། ད་དེའི་འཕྲོ་གི་ཟླ་བ་དེ་ཆི་ཟིག་ག་ཐོན་རྒྱུ་དེ་ཚེས་ཚིག་ག་ཐོན་རྒྱུ་རེད་ནི། དེ་འདི་དེའི་ཧར་གི་ད་ཛག་ཞིག་མེད་སོང་ཟིག་ག་དེ་ཁྱེད་རྣམ་པས་བསམ་བློ་གཏོང་ད། ད་རེས་ནི་གནམ་དབང་སྒང་ཤར་བཞག་དེ། ད་དེའི་ཕྱིར་ཟླ་བའི་ཚེས་ཚིག་དེ་མིན་ན་ཐབས་མེད་ནི་གི་ཞིག་ཉིན་རེ་ཉིན་རེ་མ་ར་སྣུད་གོ་ནི་མིན། ཉིན་རེ་ཉིན་རེ་མ་ར་སྣུད་དུ་ཁྱོང་དུས་དེ་རིང་གནམ་དབང་སྒང་ཟིན་འཇོག་དེ། དེ་འདི་ད་ས་ནི་ཚེས་ཚིག་ག་ཟིན་རན་སོང་ནི་མིན། དེ་འདི་དེ་གཉིས་ཀྱི་ཧར་ན་དེ་འདི་སྒང་གཉིས་ཀ་ཐོ་ཐུག་སོང་དུས་སྒང་སྒང་གི་བར་ན་ས་ཉི་མ་30་ཐམ་པ་ཡོད་གོ། སྒང་གཉིས་སྒང་གི་བར། དེ་འདི་ད་ལྟ་བ་གཅིག་ས་འདི་ན་མ་དགའ། ཞིབ་པར་སྒང་ཤོར་ཚིག་དང་ཤོར་དུ་ཟེར། ད་སྒང་ཟིག་མེད་སོང་ཟིག་ཟེར། ཤོར་སོང་ཟིག་ཟེར། དུ་ས་ར་སྣོན་ན་དོན་ཟེར། གློ་བུར་དུ་དེའི་སྒང་དུ་ས་ར་སྣོན་ན་དོན་ཟེར། དུ་ད་དུ་གི་སྨོན་ལམ་ལོ་ཆེན་ཚང་གི་ཆིར་གི་དུ་གི་ཐབས་ཤེས་བཀོད་བཀོད་ཟེར་དུས་བོད་ཀྱི་སྒང་བསྟུན་ད་དུ་ནི་49་ཟླ་བ་ཤོར་ཟེར། ཤོར་འཕྲོ་དུས་ད་དུ་ཤོར་འཕྲོ་དུ་གི་49་པ་ད་49་པ་ཡིན་དུས་དེ་དེ་ད་ཤོར་ཡོང་རེད། ད་ཤོར་འཕྲོ་49་ཡིན་གྱི་གི་རྒྱུ་མཚན་ད་དྲག་གི་ཆེ། ད་རེས་འདི་ནང་མི་ཤི་རེད། སང་ཉིན་གནངས་ཉིན་དུ་སྐར་རྩིས་ག་གི་ཆེ། སང་ཉིན་ན་དེའི་ཟེར་བཤད་དང་དུས་དེ་དུ་བཤད་དགོས་རེད། དེ་སྐབས་དུ་དུ་49་ཡིན་གྱི་གི་རྒྱུ་མཚན་དུ་དེ་ཁྱེད་རྣམ་པས་སྐར་རྩིས་ཅིག་ཤེས་ཡོང་གི། ད་དེ་རང་འབྱུང་རྩིས་བ་ཅིག་དུ་མ་ཤེས་ན་ཆོག་གི། ཅང་དུ་ཉག་ནི་ནི་མ་རེད། 49་ཟླ་ཤོར་ཟེར་རྒྱུ་འབྱུང་རྩིས་གི་ནང་འོ་ད་དེ་མི་འདྲ་འདྲ་ཟེར་རེད། ད་དེ་ཞིབ་པར་སྒང་ཤོར་ཚིག་དང་ཤོར་ཟེར་རྒྱུ་དུ་དེ་མི་དུ་གི་གོ་གོ་གི་ཟེར། ཞིབ་པར་སྒང་ཤོར་ཚིག་དང་ཤོར་ཟེར་དུ་བཞག་ཤོག་རེད། དེ་གི་ད་ཟླ་བ་བུད་སོང་ནི་རེད། དེ་གི་ད་དྲུག་པ་ཚེས་གྲངས་བཤད་ནི་རེད། དྲུག་པ་ཚེས་གྲངས་ཟླ་གཅིག་ལ་ཞག་ནི་30་ཐམ་པ་ཡོད་དེ་ཞག་དེ་རེད། ཆ་ལྷག་མེད་ནི། འོ་ཉིན་རྩིས་མ་ལྟར་རྩིས་ན་ཆ་ཡོད་མ་རེད། ཐེངས་རེ་ཟླ་ཆེན་ཡོད་རེད། ཐེངས་རེ་ཟླ་ཆུང་ཡོད་རེད། དེ་ཡོད་ནི་གི་ཟླ་བ་ཆེ་ཆུང་ལྟོས་རྒྱུ་ཡོད་རེད། ཁ་སང་གི་ཅིག་བཤད་ད་ན་ཕྱིར་ཁུ་གི་ཅིག་ལོ་ཐོའི་ནང་ན་བཀོད་བཀོད་ཀྱི་དེ་འབྱུང་རྩིས་ལྟར་དེ་བཀོད་བཀོད་རེད། ད་ཡང་དེ་གི་ཟླ་བ་ཆེ་ཆུང་རྩི་རྒྱུ་འདི་ཆ་ག་ཡང་གསེར་རྩིས་ལྟར་རྩི་ནི་རེད། དེ་རྩི་སྐོར་གྱི་ཆ་རོགས་དེ་ཉིན་ཞག་ག་བསྟུན་ནི་མ་རྩིས། ཉིན་ཞག་ག་བསྟུན་ནི་ཡང་དེ་ཟླ་བའི་ཆེ་ཆུང་འདྲ་འདྲ་དེ་མི་ཆ་ཉིན་རྩིས་གཉིས་ཀ་བསྟུན་ནི་རྩི་བཞག་རེད། ཡང་འདི་གསེར་རྩིས་གི་དེ་གི་རེད། ད་དེ་རང་ངར་ཅིག་ཀྱང་ཉིན་ཞག་ག་བསྟུན་མི་དགོས། ངར་ཅིག་ཚེས་ཞག་རྐྱང་ཡིན་དང་བསམ་བློ་བཏང་བཞག་ཚེས་གྲངས་ཟླ་བ་གཅིག་ག་ཞག་30་ཐམ་པ་ཡོད་ནི་རེད། དེ་དེ་གི་ཁུར་ག་གནམ་སྟོང་དང་འདི་གཉིས་ཀ་འགྲིག་དགོས་ནི་རེད། དེ་འགྲིག་དགོས་ནི་གི་དགེ་རྩེ་མ་ཧཱ་པཎྜི་ཏས་དེ་གསུངས་པ་གི་ན་དགེ་རྩེའི་རྩིས་གཞུང་གི་ནང་ན། འདི་དེ་དག་གི་ད་སྐར་ཁང་ཡང་དག་མིག་སྐར་བསྟུན་ཟེར། བདུན་ཟུར་ཉ་ཚེས་གོ་ལོག་འགྱུར། སྐར་ཁང་ཡང་དག་མིག་སྐར་བསྟུན། ཉ་ཚེས་སྒོ་སྤྲུལ་ལྷག་ཆད་སྦྱོར་ཟེར་ནི། དེ་ཆི་ཟིག་ཟེར་གྱི་དྲིས་ཟེར་དུས་དེ། 15་གནམ་དབང་གཉིས་ཀ་འགྲིག་དགོས་ནི་རེད་ཟེར་ན་མིན། དེ་དུ་ནོར་དགོས་འདི་ཚེས་ལྟར་ལྟར་དུ་བརྩི་བོ་ནི་མིན། 15་གནམ་དབང་འགྲིག་དགོས་དེ་ཆ་ལྷག་ལྟར་དགོས་ནི་རེད་ཟེར་བཞག་རེད། ད་ན་ཅང་ཆ་ལྷག་ཟེར་ལོ་ཐོ་དེ་ཧ་ལས་པ་དཀོན་མོ་ཡིན་ག་གི་ན་སྤྱི་ཚོགས་རྙིང་བའི་སྐབས་ན། དེ་ལོ་ཐོ་དཀོན་མོ་ཡིན་དུས་ད་དེ་གི་ཆི་ཟིག་ག་བལྟས་བཞག་རེད་ཟེར་དུས་སྐར་ཁང་ཡང་དག་མིག་སྐར་བསྟུན་ཟེར་བཞག་རེད། དེ་གི་མིག་སྐར་བལྟས་ད་དེ་དོ་དགོང་གཟའ་སྐར་ཡོད་བལྟས་བཞག་དུས་དེ། ཨོ་ད་དཔེར་ན་ཆ་ལྷག་ཡོད་གོ་དུས་དེ་དེའི་ཆ་ལྷག་ཡོད་བྱ་དུས་དེ་དེ་རིང་གི་སྐར་མ་ད་ནི་གཟའ་གཉིས་ཀ་མི་འགྲིག་གི་ཁྱེར་འོང་རེད་ད། འོ་ད་དེ་འདི་དོན་གི་དེ་རིང་སྐར་མ་འདི་ཡིན་གོ་གི། ད་གཟའ་འདི་མི་ཟ་སོང་ད་འདི་གཉིས་ཀྱི་བར་ན་ཆ་ལྷག་ཡོད་ཚ་བསམ་རྒྱུ། དེའི་དུ་དཔེར་ན་སྐར་ཁང་ཡང་དག་ སྐར་རྐང་ཡང་དག་པར་ལྟོས་ཟེར། ནམ་མཁའི་ཁམས་ཀྱི་དཔེར་ན་སྨིན་དྲུག་ཡོད་ཚ་བོ་ཟེར། དེ་རིང་སྨིན་དྲུག་ཡིན་པ་ལ་ཟེར། ད་ཚེས་གཅིག་གི་ཟེར་གི་ཅི། དཔེར་ན་དེ་རིང་ཚེས་གཅིག་གི་ཉིན་པར་སྣུབས་བཏང་བཞག་ནས། དེ་རིང་དཔེར་ན་ཚེས་གཅིག་སྣུབས་ཡིན་ཁ་ཆེ། ད་སྣུབས་དེ་རིམ་པ་བཞིན་དུ་བརྩིས་བྱུང་དུས་ཚེས་15འི་ཉིན་པར་སྐར་མ་ཟིག་ཁེར་གྱི་ཨ་ཁ། དཔེར་ན་མགོ་ཟླ་བ་ཁེལ་གོ་བ། མགོ་གི་ད་ཚེས་15འི་ཉིན་པར་མགོ་ཁེལ་གི་མ་བོ་ད། དཔེར་ན་མགོ་གི་ཟིན་ན་མ་བོ་ད་ར་ཐག་རིང་ས་སོང་དུས། འོ་ད་ཆ་ལྷག་ཡོད་ཅག་ནས་དག་ཡར་ངོ་གི་ནང་ང་། དེ་འདི་ཆི་ཟིག་དགོས་རེད་ཟེར་དུས་ཉ་ཚེས་སྒོ་སྤྲད་ཟེར་དག་གི། འོ་ད་དེ་ཉ་ཡ་ཧ་འགྲིག་ག་བཞག་ནི་དག་ཁིར་ག་ད་དེ་ཕྱིར་ཉིན་ཅན་པོ་15ཡིན་གྱི་ཆི། ད་དེར་གི་དེ་བཞག་ད་དེ་ལོ་ཐོ་མེད་ཀྱི་དབང་དུ་བྱས་བཞག་དེ། དེ་རིང་ད་དེ་མི་སྐབས་ལས་གོ་བོན་མ་དེ་ཁིར་ག་ལོ་ཐོ་དེ་བཞག་དེ། དེ་མར་གུ་དེ་གི་དགེ་རྩེ་མ་པན་ཁྲི་དེ་དེ་གི་སྐར་མ་ས་རིའི་ལུགས་བཞིན་བྱ་ཟེར་བཞག་དེ། སྐར་མ་ད་ས་རིའི་གི་ལུགས་ལྟོས་དེ་ལོ་ཐོ་ལྟོས་ཟེར་གྱི་དེ། ལོ་ཐོ་ལྟོས་ད་ནི་མིག་ཀིར་དེ་གི་མངོན་སུམ་མ་འགྲིག་གོ་ནི་མིན་དེ། འོ་ད་དེ་དེ་གི་ཡག་ནི་རེད་ཟེར་གྱི། དེ་དེར་གི་སོང་ནི་རེད། དེ་འདི་དེ་གི་ད། ཞག་30ཐམ་པ་ཡོད་ནོ་ད་འདི་ཚེས་ཞག་ཡིན་དགོས་ནོ་ད་རྒྱུ་མཚན་དེ་མི་མང་ཡག་གི་རེད། ཞག་ནི་30ཐམ་པ་ཡོད་ཚེ། ད་ཚེས་ལུགས་ཆི་ག་བྱ་སྟེ། ཚེས་ལུགས་ཆི་གི་རེད་ཟེར་ན། ཕོ་ཟླ་དྲུག་པོ་སྟག་གི་ཚེས། མོ་ཟླ་དྲུག་པོ་སྤྲེའུ་གི་ཚེས་ཟེར་བཞག་ནི། འོ་དེ། ཕོ་ཟླ་དྲུག་པོ་སྟག་གི་ཚེས། མོ་ཟླ་དྲུག་པོ་སྤྲེའུ་གི་ཚེས་ཟེར། ད་དང་ཐམ་གི་ཆི་གི་ཟླ་བ་འདྲ་ཟེར་ན་དེ་གི་འདི་ཟླ་བ་དེ་གི་འདི་སྟག་གི་ཚེས་བཞག་ད། སྟག་གི་ཚེས་བཞག་དུས་དེ་འདི་དེ་གི་གནམ་ལོ་མ་ལ་ཟླ་ཟླ་མ་ལ་བཞག་ནི་བུ་ཟེར་བ་མིན། སྟག་གི་བུ་གི་དེ་གི་སྟག་གི་བུ་དེ་གི་དཔེར་ན་སྟག་ཡོད་རེད། འབྲུག་འདྲ། དེ་འདི་ཞག་འདྲ་འབྲུག་འདྲ་ཟིག་གི་འགོ་འཛིན་དགོས་ས་མ་གི་ནི་དེ་བསམ་གྱི་རྩིས་རེད་ན། ངར་ཆི་དེ་རང་བསམ་བློ་བཏང་ན། འོ་དེ་གི་དེ་བསམ་ནས་ན། འོ་དེ་མ་རེད་ཟེར་གོ་གི། དེ་གི་དེ་ཆི་ག་མིན་ནི་རོ་ཟེར་དུས་དེ་སྟག་དེ་གི་ཞག་གི་འགོ་ཟླ་བའི་འགོ་སྟག་རེད། ད་ནི་དེ་གི་ད་འདི་སྟག་གི་བུ་ཡོས་ཡིན་ནི་རེད། སྟག་གི་བུ་དེ་གི་ཡོས་རེད། རེད། ད་ནི་སྟག་ཡོས་གཉིས་ཀ་འབྱུང་བ་གཅིག་གི་སྟེང་ན་ཡོད་ནི། སྟག་ཡོས་གཉིས་ཀ་ཡོད་དུས་དེ་དེ་གི་ད་འདི་ད་ལྟ་འདི་མོ་ཟིག་ར། ཞག་དེ་ད་རྣམ་པ་ཀུན་ཏུ་ཕོ་ཡིན་ནི་རེད་ཟེར་བ། ཞག་ཟེར་གྱི་དེ། ཞག་ཟེར་གྱི་དེ་དེ་ཁིར་ག་ཕོ་ཟིག་དེ་གི་ཡོང་དགོས་ནི་རེད། ཕོ་ཡོང་དགོས་དུས་དེ་ཆ་རོ་དུས་དེ་ཞག་ཟེར་གྱི་སྒྲ་དོན་དེ་དེ་གི་ཕྱིར་གི་དཔེར་ན་མོ་ཕོ་ལ་ཆགས་ཟེར་གྱི་གི་དོན་དག་ཆགས། ཆགས་ཟེར་རྒྱུ་དེའི་སྒྲ་དེ་ཞག་ཟེར་རྒྱུ་དེའི་ཚིག་དེ་དེར་གི་ཡོང་དགོས་ནི་རེད་ཟེར། འབྱུང་ཚིག་ཟེར་ནི་ན། འོ་དེ་ཡིན་དུས་དེ་གི་ད་ཕོ་ཟིག་ཡོང་དགོས་བ། ཕོ་ཟིག་ཡོང་དགོས་དུས་དེ་དེ་གི་དེ་དང་པོ་སྟག་ཁིར་གི་འགོ་བཟུང་བཞག་ནི་རེད། ད་ཁིར་ག་ཟླ་བ་གང་ཅན་པོ་ན་ཁིར་ག་ཕོ་ཟླ་ཟིག་ར། ཕོ་ཟླ་ཁིར་ག་སྟག་ཁིར་གི་འགོ་བཟུང་བཞག་ནི་རེད། དེའི་འཕྲོ་གི་ཟླ་བ་དེ་དེ་གི་ཡང་མོ་ཟླ་ཟིག་རེད། དེ་དེ་གི་ད་སྟག་གི་འགོ་འཛིན་ནི་རེད་ཟེར་ན། དེ་དུས་དེ་གི་ནུབ་མོ་གི་འགོ་བཟུང་བཞག་ནི་རེད། སྟག་གི་དེ་གི་དཔེར་ན་ནུབ་མོ་ཟེར་གོ། སྟག་གི་ཡར་ད་སྟག་ནམ་ལངས་ཞོག་ད་དཔེར་ན་གི་ཅིག་སྟག་ཡོར་འབྲུག་སྦྲུལ་རྟ་ལུག་ར། ཉིན་དཀར་གི་དེ་གི་ཆུ་ཚོད་བུད་འགྱོ་རེད། མཚན་མོའི་ཆུ་ཚོད་དེ་སྤྲེལ་གི་འགོ་ཐོན་ནོ་འགྱོ། འོ་མཚན་མོ་དེ་གི་ཉིན་དཀར་དེ་གི་དཔེར་ན་སྟག་ཅན་པོ་མོ་ཟླ་ཅན་པོ་དེ་མཚན་མོའི་སྟག་དེ་མཚན་མོའི་ཕོ་ལོ་ཅན་པོ་དེ་བཞར་དགོས་ནི་རེད། དེ་དེ་གི་ད་ཕོ་དྲུག་སྟག་རྩིས་མོ་དྲུག་སྤྲེལ་རྩིས་ཟེར་གྱི་གི་རྒྱུ་མཚན་དེ་གི་ཡིན་ནི་རེད། ཅག་གི་དེ་ཆ་ད་སྔ་གི་ཅིག་གི་དེ་གི་ཅང་དེ་དེ་མི་ཆ་ག་ཨ་ཙི་ཟིག་བཤད་སྲོལ་མེད། ད་དེ་ཆ་ཕྱིར་གི་དཔེ་སྐུར་ནང་ན་ཡག་གི། ད་དེ་ཅང་མ་བཤད་ནི་ཟིག་མ་རེད། ད་ནི་ཅང་ངི་ཆ་རང་སྣང་ལ་མ་ངེས་པ་གི་ལོག་སོང་ནི། དཔེ་སྐུར་སྐད་དེ་ཁོང་རིག་སོང་ནི་མ་རེད། དེ་དྲུག་གི་དེ་ནག་རྩིས་གི་རྒྱུད་ཅིག་ནང་ན་ཡོད་ནོ་དེར་གི་ས་རག་སོང་ཡོང་ནི། འོ་ད་དེར་གི་གོ་གོ། ཕོ་ཟླ་དྲུག་པོ་སྟག་གི་རྩིས། མོ་ཟླ་དྲུག་པོ་སྤྲེལ་གི་རྩིས། ཚེས་གཅིག་13 25ལ། གང་ཚེས་དེ་ཡི་ཉི་མ་འཆར་ཟེར་བཞག་ནི་རེད། ད་ཚེས་1གི་ཉིན་པར་སྟག་ཡིན་ན་13གི་ཉིན་པར་སྟག་ཤར་རྒྱུ་རེད། ཚེས་25གི་ཉིན་པར་སྟག་ཤར་རྒྱུ་རེད། དེ་རེད། ད་དཔེར་ན་གི་ཅིག་ད་རེས་གི་མགོ་ཐོག་གི་ཟླ་བ་དེ་ཆི་ཟིག་རེད། ཡ་མགོ་ཐོག་གི་ཟླ་བ་དེ་གི་ཅིག་ཞིག་བརྩི་འཇོག་གནམ་ལོ་ཤིང་ལུག་རེད། གནམ་ལོ་མ་ལ་ཟླ་བ་བུ་རེད། འོ་ད་བོད་ཟླ་11 12 དང་པོ་གཉིས་པ་གསུམ་པ་བཞི་བ་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་ད་མགོ་ཐོག་གི་ཟླ་བ་དེ་ལྕགས་ལུག་ཟིག་ར། ལྕགས་ལུག་ཟིག་ཡ་ད་ལྕགས་མ་ཆི། ད་དེ་རིང་གི་ཞག་བརྩི་དགོས་རེད། ཞག་དེ་གི་འདི་ལུག་ཟིག་རེད། དེ་འདི་སྤྲེལ་གི་འགོ་དེ་བདུན་ཟུར་གི་འགོ་འཛིན་ཆོག་གོ་ར། སྤྲེལ་ཚེས་1གི་ཞག་དང་ཟ་མ་རྐྱང་པར་འདི་ཟེར་རེད། འབྱུང་བ་རེ་གི་དང་རེ་རེ་མི་ཟེར་གྱི་མེད་ནི་རེད། འབྱུང་བ་རེ་གི་དང་རེ་རེ་མི་ཟེར་གྱི་མེད་ཀྱི་གི་རྒྱུ་མཚན་ན་དེ་སྟག་སྤྲེལ་གཉིས་ཀ་ཁ་ཁ་ཡི་བཏང་ནི་གི་རེད་ཡིན་ཚིག་དེ་ཁྱེད་རྣམ་པས་གོ་ཐལ། དཔེར་ན་ཐ་མི་གི་ཟླ་བ་བརྩི་དུས་དེ་མི་བཤད་གོ་མ་ནི། ཟླ་བ་བརྩི་དུས་ཁིར་ག་ཡ་ཧ་ཡི་ལོགས་སུ་བརྩི་གཏོང་གོ་མིན། ཟླ་བ་གཅིག་དེ་ཁིར་ག་ཕོ་ཡིན། ཟླ་བ་གཅིག་གི་རིང་དེ་ཁིར་ག་སྟག་ཟླ་བ་གཅིག་གི་རིང་དེ་ཡོས་རེད་ད་ནི་མིན། ཞག་བརྩི་དུས་དེ་མི་མ་ཡིན་ནི་རེད། ཟླ་བ་གཅིག་ག་དེ་གི་དཔེར་ན་ནམ་ལངས་ཉིན་དཀར་ཅན་པོ་བཞག་བཏང་རེད། ད་ཟླ་བ་གཅིག་མཚན་མོ་བཞག་བཏང་ནི་མིན། དེ་དེ་འདི་དེ་གཉིས་ཀ་ཁ་བཀར་གཏོང་གོ། ཁ་བཀར་བཏང་དུས་དེ་དེ་གཉིས་རེ་གཉིས་རེ་ཡོད་ནོ། ཁ་བཀར་བཏང་དུས་དེ་འབྱུང་བ་རེ་གི་དང་རེ་རེ་མི་འབབ་ཀྱག་གི་རྒྱུ་མཚན་ན་དེ་གི་ཡོང་གོ་ཚིག་ད་དེ་མི་ཆ་ག་གོ་དགོས་ཀྱི་ཚིག་རེད་འོ། འོ་དེ་རེད། ད་དེ་འདི་དེ་གི་དཔེར་ན་ཡ་གི་ཅིག་གི་དེ་གི་ད་ད་འདི་ཟླ་བ་དག་ལྕགས་ལུག་ཟིག་ཡིན། ད་ད་ཚེས་1གི་ཉི་མ་སྤྲེལ་རེད། ད་ཚེས་པ་དེ་རིང་ཚེས་པ་4ར། ཚེས་1 2 3 4རེད། ས་གི་སྟེང་ན་ཡ་ཀ་རྟ་ སྤྲེའུ། བྱ། ཁྱི། ཕག་འོ་དེ་རིང་ད་དེ་གི་དེ་ས་ཕག་ཟིག་ཡིན་ནི་རེད་ཟེར་བཞག་རེད། ད་དེ་གི་ཁྱེད་རྣམ་པས་གྲོག་ལུས་དབང་རླུང་རྩི་ཤེས་གི་རེད། ད་དེ་གི་ཅིག་ཟླ་བ་ད་མགོ་ཐོག་གི་ཟླ་བ་དག་ལྕགས་ལུག་ཟིག་རེད། ལྕགས་ལུག་གི་གྲོག་ལུས་དབང་རླུང་ཆ་ག་རྩིས། ངོས་བཟུང་གྲོག་ལུས་དབང་རླུང་དེ་གི་ངོས་འཛིན་བྱས་ཏེ་དེ་གི་ད་དེ་རིང་གི་ཞག་མ་དེ་ས་ཕག་ཟིག་ར། ས་ཕག་གི་དེ་གི་གྲོག་ལུས་དབང་རླུང་ལ་ཆ་ག་ངོས་བཟུང་། ད་དེར་གི་དེ་གི་ད་ལོ་ལ་བ་ལོ་གི་དེ་གི་གྲོག་ལུས་དབང་རླུང་ཅང་རྩི་དགོས་ད་དགོས་རེད། དེ་གི་ཟླ་བ་ཞག་ད་དེ་ཆ་དེར་གི་རྩི་དགོས་རེད། དེ་འདི་དེ་གི་དེ་རིང་དེ་རེད། ད་སང་གནངས་ཚེས་པ་དེ་གི་དེ་13་གི་ཉིན་པར་སྤྲེལ་ཐོན་ནོ་རེད། སྤྲེལ་ཐོན་ནོ་རེད། དེ་འདི་འདི་ཆ་ག་དེ་གི་བར་གི་རེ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 ་མཆོང་བཏང་ན་ཁྱེད་རྣམ་པས་ཉན་རེད། ཚེས་13་ཡན་ཆོད་རྩི་དགོས་ནི་ན་ད་ཚེས་གཅིག་ག་འདི་སྤྲེལ་སྤྲེལ་ན། ད་གི་གཅིག་ཡ་ཚེས་པ་14་འདྲ་ཟིག་རྩི་དགོས་ག་ཆེ། གཅིག་13་ཟོ་འདི་བར་གི་གཅིག་སྐྱུར་འཇོག་གོ། དེ་ལུར་དགོས་ད་དེ་འབྱུང་བ་རྐྱང་པར་དེ་ད་ནི་གཅིག་13་14་ཟོ་བ་ཞོག་སྤྲེལ་བྱ་ས་བྱ་ཟེར་ཚེས་14་ཉི་མ། འོ་དེ་མི་རྩ་མོ་ཡི་ད་ནི་ཉན་རེད། འོ་ད་13་ཡན་ཆོད་རྩིས་ད་ནི་ཉན་རེད། ད་25་འདྲ་ཟེར་བ་བཅུག་དགོས་ན། ཚེས་1་13་25་ལྕགས་གི་སྟེང་བ་བཅུག་དགོས། དེ་བར་གི་རེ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 ་སྐྱུར་འཇོག་དགོས། 25་ད་དཔེར་ན་གི་ཆེ་27་འདྲ་ཟེར་ག་ཅིག་སྤྲེལ་25་རྩ་6་རྩ་7་འདྲ་27་རེད། སྤྲེལ་བྱ་ཁྱི་ཤིང་ཁྱི་ཟིག་རེད། འོ་ད་ཤིང་ཁྱི་ཟིག་གི་གྲོག་ལུས་དབང་རླུང་འོ་ད་དེར་གི་ཞག་དེར་གི་ངོས་འཛིན་དགོས། ལོ་ཐོའི་ནང་རྩིས་ཞོག་འགྲིག་མི་འགྲིག་ལོ་ཐོའི་ནང་དུ་ད་ནི་ལོ་ཐོའི་ནང་ན་འབྱུང་རྩིས་གི་དེ་གི་ད་ཚང་མ་དེ་རྩིས་ནང་ན་བཀོད་དེ་བཞག་བཞག་ནི། འོ་དེ་རེད། ཚེས་1་13་25་ལ་གང་ཚེས་དེ་ཡི་ཉི་མ་འཆར་ཟེར། ཕོ་ཟླ་འབྲུག་ཉ་སྟོང་ལ་ལུག་ཟེར་ནི་རེད། ད་ཕོ་ཟླ་ཆ་ག་འདྲ་ཟེར་ན། འདི་ཆ་ཚང་མ་རྒྱུད་ཀྱི་ཚིག་ཏག་ཏག་རེད། ཕོ་ཟླ་དེ་གི་འབྲུག་ཉ་ཟེར་ཚེས་15་ཉིན་པར་འབྲུག་ཤར་འོང་རྒྱུ་རེད། དེ་དེ་རེད་ན་གི་ཆ་སྟག་ག་རེད་ཟེར། ད་ཡ་ཚེས་13་མ་སྟག་རེད། ད་ཡ་ཡོངས་རྫོགས་རྩི་ཚུལ་མ་ངེས་ཆ་གཅིག་13་སྟག་13་14་15་ཆེ་སྟག་ཡོར་འབྲུག་འདི་རེད། ཕོ་ཟླ་འབྲུག་ཉ་ཟེར་ཆོག་ནི། སྟོང་ལ་ལུག་ཟེར་བཞག་དེ་ཡ། གཅིག་13་རྩ་ལྔ་རྩ་དྲུག་རྩ་བདུན་རྩ་བརྒྱད་རྩ་དགུ་30་ཐམ་པ་རེད། ད་ལྟ་གང་ནས་ཐོག་གཅིག་13་རྩ་ལྔ་འདི་རེད། སྟག་ཡོར་འབྲུག་སྦྲུལ་རྟ་ལུག་དེ་རེད། ཕོ་ཟླ་འབྲུག་ཉ་སྟོང་ལ་ལུག་ཟེར་ནི་རེད། དེ་ནམ་རྒྱུན་དུ་ཡིན་ནི་རེད་ཟེར། དེ་འདི་རྩ་བ་ཞབས་ལོ་བུ་ཙོང་ཟིག་མོ་ཟླ་ཁྱི་ཉ་སྟོང་ལ་གླང་། ད་ལྟ་དེ་གི་ཆ་རྩིས་བཞག་ད་ལྟ་རྩི་ཤེས་ག་ད། ཞག་རེ་ལོ་འགྲོས་རེ་རེ་བཞག་ཞག་མ་རེ་རེ་ལ་ལོ་འགྲོས་རེ་རེ་བཞག་དགོས་རེད། ལོ་འགྲོས་རེ་རེ་བཞག་རིམ་པར་བཞར་བའི་ཆ་ལྷག་མེད་དེ་ནི་ཆ་ལྷག་རྩི་རྒྱུ་ནི་མ་རེད། དེ་ལྟ་ན་ད་ཆི་དགོས་རེད། ལོ་ཐོའི་ནང་ན་ཆ་ལྷག་ག་དེ་དེ་འདི་ད་འདི་ཆ་ལྷག་མ་བརྩིས་དེ་ཆི་གི་རྩི་དགོས་རེད་བསམ་ན་ཁྱེད་རྣམ་པས་དེའི་གནད་དུ་གོ་འཇུག་དགོས་རེད། ལོ་ཐོའི་ནང་ན་ཆ་ལྷག་ལོ་ཐོའི་ནང་ན་ཆ་ལྷག་བཀོད་རེད། དེ་གི་ཆེ་འབྱུང་རྩིས་ཆ་ལྷག་བཀོད་མ་རེད། ཆི་གི་བཀོད་མ་རེད་དེ། དཔེར་ན་ཆད་སོང་དུས་དེའི་ཉིན་པར་གི་ཞག་གཅིག་ག་ཁིར་ག་རྩི་སྟོན་དགོས་རེད། དོན་གི་ཆད་དོ་རྒྱུ་ནང་ང་བྲི་སྟོན་དགོས། དེ་བརྫིས་ན་གོ་བ། དཔེར་ན་དེ་རིང་ཚེས་པ་5་ཆད། ད་དེ་རིང་ཚེས་པ་4་ཆད་སོང་ནས་ཁ་ཅིག་དེ་རིང་ཚེས་པ་4་ཆད་སོང་ན་དེ་རིང་5་ཡིན་དགོས་འདྲ། ཡིན་དུས་དེ་རིང་གི་ཐམ་གི་ཆིག་ཀར་ཞག་མ་དེ་ཆིག་ཐའོ་ས་ཕག་ཟིན་ཐའོ། ཨོ་ས་ཕག་དེ་ཆད་དོ་རྒྱུ་ནང་བྲིས་བསྐྱར་བཞག་རྩི་སྟོན་དགོས་འདྲ། ད་དོན་གི་དེ་གི་ད་དེ་ཁིར་ག་སོང་ཚར་གྱི་དེ་རིང་དེ་གི་ཁར་སང་སོང་ཚར་གྱི་ད་ཕྱིར་ཀུན་འདི་བར་ཟིག་ག་བུད་སོང་ནི་རེད། ཨོ་དེ་འདི་དེ་གི་དེ། དེ་རིང་ཁིར་ག་ཚེས་5་འགོ་བཟུང་བུད་སོང་ནོ་དེ་མི་ཟིག་ཆད་སོང་ན། ཁིར་ག་ཡ་ཧ་རྩི་སྟོན་དགོས་རེད། ད་དེ་ཟེར་རེད། རྩི་བརྫིས་ན་འུ་ཅག་མགོ་ཐོག་ལག་ལེན་གི་སྟེང་མི་ཡོང་གི། ད་ནི་དོན་གི་རྩི་སྟོན་དགོས་རེད། ད་དེ་བརྫིས་ནི། ད་དེ་ན་ལྷག་བཞག་ན་ཆི་ཟིག་ཡེད་དགོས་རེད་ཟེར་དུས། ལྷག་འཇོག་གོ་དུས་དེ། སྔོན་མཐའ་མའི་ཉིན་པར་བཀོད་དགོས་ནི། སྔོན་མཐའ་མའི་ཉིན་པར་བཀོད་དགོས་ནི་རེད། དེ་འཕྲོ་དེ་གི་རྗེས་མ་བོ་ཁིར་ག་བཀོད་དགོས་མ། ད་རྗེས་མ་བོ་དེ་གི་ས་བདག་མེད་ཀྱིས་འཇོག་འཇོག་དགོས་ནི་རེད། གོ་ག་རྗེས་མ་དེ་དཔེར་ན་ཡ་དེ་རིང་ཚེས་པ་4་གཉིས་ཡོད་ག་ཅིག་དེ་རིང་ས་ཕག་ར། ས་ཕག་རེད། འོ་ད་དེ་གི་སང་ཉིན་ན་ཚེས་པ་4་ཡིན་ནི་རེད། ད་དེ་འདི་བསྐྱུར་འཇོག་དགོས་རེད། ད་དེ་རིང་གི་ས་ཕག་རེད། གལ་ཏེ་རྩི་བསམ་ན་ས་གལ་ཏེ་ཁྱོད་ཅིག་རྩི་བསམ་ན་དེ་རིང་གི་དེ་གི་མར་འདྲིས་བཞག་ན་ཆོག་ནི་རེད། དེ་རིང་གི་ས་བདག་ཆ་ཉག་གི་ཁྱོད་ཅིག་སྤང་བླང་འདྲ་བྱེད་ཀྱི་དེ་ཉག་ན་དེ་རིང་གི་དེ་མར་བླངས་ན་ཉན་རེད། དེ་མི་ཚིག་གི་སྐབས་བཀོད་བཀོད་མར་སྔ་བ་བཀོད་གཏོང་དགོས། དེ་མི་ཟེར་རེད། དེ་དེ་དེར་གི་གོ་དེ་འདི་འུ་ཅག་གི་འདི་ཅིག་གཟའ་ལག་རྒྱན་འཛོམས་ཟིན་འདྲ་འདྲ་ཅིག་འདི་མི་སྐར་མ་ཡི་ཧ་ཆ་ག་ཅིག་འབྲོག་ཧ་འདི་མི་ཅིག་ཁར་ཀི་ད་ཅིག་ཆད་ལྔ། ལྷག་འཕྱི་ཟེར་གྱི་ཟ་ཀ་དོན་དུ་དུ་ཉན་ནི་མ་རེད། ཆ་ལྔ་ལྷག་འཕྱི་ཡིན་མ་རེད། ལྷག་ན་སྔོན་མ་བོ་ཡིན་ནི་ངོ་མི་བཤད་ན། སྔོན་མ་བོ་ནང་དུ་ཁིར་ག་བཀོད་བཀོད་དེ་རྫ་མ་བོ་མི་བཀོད་ཀྱི་ཡོད། ཆ་དེ་ལྔ་བརྩིས་དུས་ཆ་དེའི་སྔོན་མཐའ་མའི་ནང་ཡིན་ཅི་ཟེར་དེ་ཀ་ལ་ཆ་དེ་ཞིག་མེད་ཀྱི་དང་། ཁིར་ག་དོན་གི་བུད་སོང་ད་དེ་ཞག་མ་དུ་ལོག་ལོག་བ་དེ་དཔེར་ན་དེ་རིང་གཟའ་ལག་རྒྱན་འཛོམས་ཟིག་ཡིན་ཁ་ཆེ་སྐར་མ་ཡག་གི་རེད། ཡག་གི་ད་དེ་རིང་ཆད་སོང་ནས་ཁ་ཆེ་དེ་དེ་དེ་གཟའ་ལག་རྒྱན་འཛོམས་ཆད་སོང་ཆད་སོང་ཙང་དེ་གི་དེ་ཚེས་དེ་དེ་གི་ཁིར་གི་ཚེས་གི་གྲྭ་བ་ གཟའ་ལག་རྒྱན་དུ་བརྒྱར་བཞག་དྲི་མི་དུ་ཕྱིར་ར་བླངས། ཁར་སང་གི་སྐབས་ལ་དེ་རིང་ས་ར་ལེན་གཏོང་རྒྱུ་དེ་མི་ཡོད་མ་དེ་དེ་ས་ར་འཐེན་འོང་རྒྱུ་གི་གཅིག་གཅིག་ཆ་ལྔ་ལྷག་མཆུ་ཟེར་འདུག་རྒྱུ་དེ་དེ་རང་ངག་རྒྱུན་ཕྱི་སྐྱིབ་གི་དེ་གི་འདི་ཁུར་ཀ་ཡང་སྐར་རྩིས་གི་ཚེས་ཞག་གི་དབང་བསམ་བློ་བཏང་བཏང་ན་ཆ་ལྔ་ལྷག་མཆུ་ཟེར་རྒྱུ་དེ་ཡག་ནི་རེད། དེར་གི་རེད། དེ་གི་ཆད་པ་བོ་དེ་གི་སྔོན་ཚེས་ཞག་སྔོན་ན་ཐོན་དགོས་རེད། ཆད་པ་བོ་སྔོན་ན་ཡོང་དགོས་རེད། ལྷག་མ་བོ་དེ་གི་ལྷག་རྫ་མ་བོ་ཅན་པོ་ཚེས་ཞག་དེ་དང་འགྲིག་དགོས་རེད། དཔེར་ན་ཚེས་པ་བཞི་དང་ཚེས་ཞག་བཞི་གཉིས་ཀ་ནམ་འགྲིག་དགོས་སྐྱོབ་ཚུལ་དེ་རྗེས་མ་བོ་འགྲིག་དགོས་རེད། ཚེས་ཞག་གི་དབང་དུ་བྱས་ན། དེ་བརྫིས་ན་གོ་བ། དཔེར་ན་ཆད་དྲ་སོང་ནས་ན། དེ་རིང་དེ་གི་ཚེས་པ་བཞི་ཡིན་ཁ་ཆེ་རེད། བཞི་རེད་ན། རེད་ད་དོན་གི་དེ་རིང་ཚེས་པ་བཞི་ཆད་སོང་ནས་ཁ་ཆེ་ད་ནི། དེ་འདི་ཡ་དེ་ཚེས་བཞི་དེ་གང་འགྲོགས་བ་གྲུབ་ཚུལ་དེ། ཁར་སང་འགྲོགས་སོང་ནི་རེད། ཁར་སང་འགྲོགས་དེ་རིང་ཡོང་མ་ཐོག་ཏུ་ཆད་ཀྱིས་ད་དེ་ཧར་གི། ཆ་ལྔ་ལྷག་མཆུ་ཟེར་གྱི་དེ་དེ་མི་དེ་བཞར་ན་ཡག་ནི་རེད་མིན་ནམ། ཡང་ཡང་ཀླུ་རྒྱལ་ངག་ཚིག་གིས་དེ་གི་དཔེར་ན་ཨོ་ད་ཅིག་གཟའ་ལག་རྒྱན་འཛོམས་སྐར་མ་ཡོངས་རྫོགས་པ་ཆ་ལྔ་ལྷག་མཆུ་བཞར་ཐལ་དེ་དེ་ཉན་ནི་མ་རེད། དེ་ཁིར་ཀ་དེ་གི་ཚེས་ཞག་དེ་ཁིར་ཀ་བསམ་བློ་གཏོང་དགོས་རེད། ཚེས་ཞག་ལྟར་ཚུལ་དེ་ཚེས་ཞག་གི་ནང་བུད་སྐྱོན་འཇོག་དགོས་རེད་མི། དེ་དེ་གི་ད་ཆི་ཟེར་རྒྱུ་རུ་ཡང་ཡར་འཐེན་མར་འཐེན་ནི་དེ་རིང་དེ་སར་ལེན་འོང་རྒྱུ་ཟིག་ད་དེ་མེད་གི། ད་ཁིར་ཀ་བུད་སོང་ནི་རེད་ཟེར་རྒྱུ་དེ་མ་རེད། ཨོ་ད་དེ་མི་བྱ་ཡང་ལག་ལེན་གི་ལག་ལེན་ན་དེ་གི་ཉག་ནི་རེད། རིམ་པར་བཞར་བའི་ཆད་ལྷག་མེད་ཅེས་ད་དེ་སོང་ཟིག། དེ་གི་ད་དེ་གི་ཆི་ཟིག་བཤད་ཅག་ད་བརྫིས་དུས་དེ་ལོ་ལ་ཞག་བཤད་ཅག་ད་རེད། ཞག་བཤད་ཅག་ད་དུས་ཚོད་བཤད་ནི་རེད། སྟག་གི་བུ་ནི་ཡོས་ཡིན་པའི་དེ་གི་ཡོས་བུ་དུས་ཚོད་ད་བཞག་ད་ནི་རེད། སྟག་གི་བུ་ཡོས་རེད། དེ་འཕྲོ་དེ་གི་དེ་སྤྲེལ་གི་བུ་བྱ་རེད། སྤྲེལ་གི་བུ་བྱ་ཡིན་ནི་གི། སྤྲེལ་དེ་གི་ཐམ་གི་ཅིག་གི་མོ་ཟླ་བྱ་གི་མགོ་འཛིན་དུས་སྤྲེལ་དེ་གི་མགོ་བཟུང་བཞག་ད། ཨོ་དེ་འདི་དཔེར་ན་དེ་གི་ཉི་ནུབ་གི་མགོ་བྱ་གི་འཛིན་དགོས་ནི་རེད། དེ་བརྫིས་ན་གོ་བ། སྟག་དེ་གི་ཉིན་དཀར་གི་དེ་གི་ཁིར་ཀ་ཞག་གི་མགོ་བཞག་བཞག་མི་ཐམ་ཞག་བརྩི་དུས། དེ་འདི་ན་ཡོས་དེ་གི་སྟག་གི་འཕྲོ་བཞག་དང་འདྲ། སྟག་དེ་རིང་ཞག་ཞག་མ་སྟག་ཡིན་ན་ནམ་ལངས་ཡོས་དང་འདྲ། སྤྲེལ་ཅན་པོ་ཆི་ཟིག་བཞར་དགོས་རེད་ཟེར་དུས་སྤྲེལ་ཅན་པོ་དེ་བྱ་བཞར་དགོས་རེད་ད་ཅི། དེ་མ་ནམ་ལངས་ཡོས་བརྫིས་ནི་མིན་ནོ། ཉི་ནུབ་བྱ་ཟེར་ནི་རེད། དེ་དོན་གི་སྤྲེལ་གི་དབང་གི་ཡོང་དགོས་ནི་རེད། སྤྲེལ་གི་བུ་བྱ་ཡིན་ནི་གི་ཉི་ནུབ་སྤྲེལ་མཚན་མོ་གི་ཐམ་ཞག་དང་ཐ་ནི་གི་ཅིག། འོ་ད་དེ་མི་རེད། ད་དེ་མི་ཆ་ག་དེ་གི་གོ་ན་གནད་འདྲ་འདྲ་ཡིན་ཙང་གི་དེ། འོ་དེ་རེད། ད་བདུན་པ་དུས་ཚོད་ཞག་རེ་ཞིང་། ཉིན་དྲུག་མཚན་དྲུག་རྣམ་པར་བཞག་ཟེར། ནམ་ལངས་ཡོས་ལ་ཉི་ཤར་འབྲུག་ཟེར། ད་དེ་གི་འདི་དཔེར་ན་རྒྱ་ནག་གསེར་རྩིས་གི་ལུགས་འདྲ་ཟེར་ན། ཞག་གི་མགོ་དེ་དེ་གི་ནམ་འཛིན་དགོས་གྲུབ་ཟེར་དུས་དེ་ནམ་གུང་དེ་གི་བྱི་བའི་དབུས་ན་འཛིན་དགོས་གྲུབ། ནམ་གུང་ནམ་གི་སྐྱ་མ་སྐྱེས་བྱི་བའི་དབུས་གི་ཞིག་གི་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་འཆར་དུས་གཅིག་ཟེར་གྱི་དུས་མཚན་ཕྱེད་ཉི་མ་ནུབ་པ་ཅན་པོ་ནམ་ཕྱེད་ཅན་པོ་དུས་ནམ་གི་སྐྱ་མ་སྐྱེས་དེ་དེ་གི་སྐྱེས་དེ་གི་བྱི་བའི་དེ་གི་དབུས་དེ་དེ་གི་ད་གི་ཅིག་གི་དེ་པེ་ཅིང་གི་ས་ཚིགས་གི་དབང་དུ་བྱས་ན་པེ་ཅིང་གི་ས་ཚིགས་དེ་དཔེར་ན་ཆུ་ཚོད་12་གི་སྟེང་ཐོན་བཞག་ནི། དེ་གི་ད་12་གི་སྟེང་ཐོན་བཞག་དུས་དེ་ད་རུང་མ་རེད། དེའི་སྟེང་གི་དེ་གི་དཔེར་ན་ཚག་ཚག་གཅིག་ལངས་བཞག་དུས་དེ་སྐར་ཆ་གཅིག་སོང་དུས་དེ་ཞག་ཕྱི་མ་བོ་མགོ་སྐར་ཆ་གཅིག་སོང་ཚར་ནི་རེད། འོ་དེར་གི་རེད། དེ་འཕྲོ་དེ་གི་ཉིན་གུང་འདྲ་ཟེར་ན་ཉིན་གུང་གི་ཆུ་ཚོད་12་སྟེང་ཐོན་ནི་ནི་སྐར་ཆ་གཅིག་སོང་དུས་ཉིན་གུང་གི་དེ་གི་དབུས་གི་མགོ་བཟུང་བཞག་འདུག། འོ་དེ་གཉིས་མྱིང་ང་དེ་གི་གུང་དབུས་གཉིས་ཀ་ཟེར། དེ་གི་ཉིན་གུང་དང་མཚན་གུང་གི་དབུས་གཉིས་ཟེར་ནི། དེར་གི་འཛིན་དགོས་ནི། ད་དེ་གི་འཛམ་བུ་གླིང་གི་སྟེང་ཁ་སང་དེར་གི་འཛིན་དགོས། སྔན་ཆད་དེ་གི་དཔལ་ལྡན་དུས་ཀྱི་འཁོར་ལོའི་ལུགས་ལ་དེར་གི་འཛིན་རྒྱུ་ཡིན་ཚིག། དུས་ཀྱི་འཁོར་ལོའི་ལུགས་ལ་སྔན་ཆད་དེ་གི་མཚན་གུང་གི་འཛིན་རྒྱུ་ཟིག་ཡོད་ཡོད་ཚིག། ད་ནི་ད་རྗེས་སུ་དེ་གི་འདི་འདིར་གི་བཟུང་བཞག་ཟིག། འདི་དེ་གི་ཆི་ཟེར་རྒྱུ་རོ། འདི་ནམ་ལངས་ང་དེ་གི་བཞར་རྩིས་བཞག་ཟིག། ད་ནམ་ལངས་ང་བཞར་རྒྱུ་དེ་རྒྱུད་ཁུར་གི་ནང་ན་དེ་གི་ཡོད་ཡོད་ཡོད་ནི་རེད། འོ་ད་དེར་གི་བཤད་ཅག་རེད། དེ་འཕྲོ་གི་ཆེ་ག་འདི་ཞིག་ན་འདི་རེད། འདི་ཉིན་སྣང་གི་ཉིན་སྣང་མ་རོ་འབྱུང་རྩིས་དེ་གི་འདི་འབྲེལ་བ་ཟིག་ཁ་ཅིག་བྲིས་ཡ་གོ། འབྱུང་རྩིས་ད་ཟེར་གི་འབྲེལ་བ་ཟིག། ད་འདི་གནམ་རིག་སྐར་རྩིས་ཅན་པོ་འདི་ནང་ཟིག་ན། དེའི་ནང་ན་འདི་ནམ་ལངས་ཡོས་གི་མགོ་འཛིན་གྱི་དེ་ལ་རབ་བྱུང་དེ་གི་དང་པོ་དེ་མེ་ཡོས་གི་ཚེས་བཞག་རེད། དེ་གི་ཡིན་ཚ་ཟེར། དེ་གི་ཆི་ཡིན་ད། དེ་གི་རབ་བྱུང་དང་པོ་དེ་ལ་སྐར་རྩིས་ལ་འབྲེལ་བ་འབྱུང་རྩིས་ལ་འབྲེལ་བ་ཡོད་གོ་ནི་མ་གོ་ག། དེ་མི་ཡན་ད་ཡང་གི་ནམ་ལངས་ཡོས་སྟག་རྩིས་ཚ་ནི་མིན་ཚ་ཁྲི་སྲོང་ལྡེ་བཙན་གི་རང་ཀྲོང་བཙུན་སྒམ་པོ་རང་གི་ནི་ནག་རྩིས་རྩིས་ཡོང་རེད། རབ་བྱུང་དང་པོ་ཟེར་གྱི་དེ་ཕྱི་ལོ་1027་གི་རེད། ཕྱི་ལོ་1027་གི་ལོ་ཚིགས་དེ་དེ་དེ་གཟོད་ནམ་ལངས་ཡོས་དེ་འདི་དུ་མེད་ནོ། དེ་ནམ་ལངས་ཡོས་རྩི་རྒྱུ་མེད། ད་དེ་མིན་ན་ར་ཇི་ཨ་ཁྱེད་རྣམ་པའི་དེའི་ནང་དུ་ད་ནི་དེ་མིན་དེ་གི་ཉོག་བཤད་དེ་རེད། ད་དེ་བྱས་དེ་དེ་གི་འོ་ད་དེར་གི་དེ་མ་ད་དེ་ནམ་ལངས་ཡོས་འཛིན་གྱི་ཆར་ཟེར་ན་སྟག་གི་བུ་ནི་ཡོས་ཡིན་པས་ཟེར་རྒྱུ་རྒྱུད་ཁུར་ག་ལོང་ཟེར་དེ་ད་དེ་གི་རེད། དེ་བཞག་དེ་ད་དེ་དེ་སྟག་གི་བུ་ཡོས་ཡིན་ནོ་དེ་ཆི་ཟིག་སྐོར་ཟེར་ད་དེ་ད་རྒྱུད་གི་ནང་ན་བཤད་ཆག་རེད། དེ་མིན་ཟེར་མི་དེ་གི་ཞིག་ཅང་གཏུག་རྒྱུ་མེད་གི་རེད་དོ། དེར་གི་གོ་ཡ། ད་རེད། ད་གི་ནམ་ལངས་ཡོས་ཟེར། ད་ལྟ་ན་ནམ་ལངས་ཡོས་ཟེར་གྱི་དེ་ད་གི་ད་ལྟ་གི་ཆེ་པེ་ཅིན་ས་ཚིགས་གི་དབང་དུ་བྱས་བཞག་ནི་རེད། ད་དེ་རིང་འདི་ད་གི་གསེར་རྟ་གི་ས་ཚིགས་གི་དབང་དུ་བྱས་བཞག་འདི་ཚོ་གི་ས་ཚིགས་གི་དབང་དུ་བྱས་བཞག་ནི་ན། གི་ཆི་གི་ད་གི་འདི་ཉིན་གུང་སྔ་བ་གི་ཆི་གི་ཉིན་གུང་དུ་གོ་འཇོག་གོ་རེད། ཐུར་གྲིབ་གི་ད་གི་ཉིན་གུང་གོ་བཞག་དུས་དེ་གསེར་རྟ་གི་ས་ཚིགས་གི་ཉིན་གུང་དུ་བླ་མ་ཡིད་བཞིན་ནོར་བུའི་ཁོང་རིག་གི་ཁྱི་ཉ་ཟེར་ས་བོ་ད་འདི། ཨ་ཏི་དེ་གི་ཨར་སྐྱིབས་གི་ས་གང་གི་དེ་གི་ཐུར་གྲིབ་བཞག་དུས་དེ་སྐར་མ་ཆུ་ཚོད་དེ་གི་དེ་དང་བོ་ད། སྐར་མ་18་དང་སྐར་ཆ་དེ་གི་དེ་7་གི་སྟེང་ཡིན་ཚིག་ག་གསེར་རྟ་གི་ས་ཆའི་ཆུ་ཚོད་དང་བོ་དེ། ད་འདིའི་ས་ཚིགས་དེ་ཆུ་ཚོད་དང་བོ། འོ་དེ་རེད། དེ་གི་ད་ཡིན་ན་དེ་གི་དེ་ཆུ་ཚོད་18་ད་སྐར་ཆ་7་པོ་དོར་ནི་ས་ར་ལག་ལེན་ཐོག་མཐའ་ཡི་སྐར་མ་15་གི་སྔན་ཆད་གི་འདྲ་ཟེར་ན་སྒར་སང་གི་དེ་གི་ཆུ་ཚོད་དང་བོ་ད་སྐར་མ་15་གི་དེ་དགེ་འདུན་མ་གི་གུང་ཚིགས་ཡི་ཚར་སོང་ནི་བཞག་ནི་སྔན་ཆད་བླ་མ་ཡིད་བཞིན་ནོར་གུང་རིགས་ཞལ་བཞུགས་ད་སྔོན་ན་སྔོན་ན་རེད། དེ་གི་དེ་ཡི་དེ་དུས་དང་གི་དེ་གི་ད་ཉི་མའི་གུང་དུ་ན་ཕོ་རྒྱོག་ཚོགས་རན་སོང་རེད། དེ་གི་ད་ཆོས་ཁྲིད་ཡ་ར་ཕོ་རྒྱོག་དེ་ཚོགས་བཞག་ནི་འགྲོ་དེ་གི་ཆོས་ཁྲིད་ཚོགས་རན་སོང་རྒྱུ་གུང་ཚིགས་ཡི་ཚར་སོང་རྒྱུ་དེ་མི་དེ་གི་ད་ཕྱག་བཞེས་དེ་མི་བཞག་ཟིག་ག་དེ་གི་དེ་ཉིན་གུང་གི་དབུས་ཡན་ཆོད་གི་དེ་གི་ད་ཉི་མ་ཡོལ་ཕྱེ་ཡོལ་ཟེར་ཉི་མ་ཧ་ར་ཡོལ་སོང་ནི་འགྲོ་དེ་གུང་ཚིགས་དེ་གི་དེ་འཇམ་དེ་གུང་ཚིགས་ད་ཡོལ་སོང་རེད་ཟེར་གོ་བ། འོ་དེ་དེ་མི་བྱས་ནི་རེད། དེ་དེ་ལྟར་གི་རེད། དེ་ས་ཚིགས་དང་ཐུར་གྲིབ་བཞག་དེ་འོང་རེད། དེ་དེ་ངར་ཅིག་དེ་རིང་ཁ་སང་ཐུར་གྲིབ་བཞག་ན་མི་ནི་དེ་གི་འདི་ན་དེ་གི་ད་ཁིར་ཀ་འདི་དེང་རབས་གི་དེ་གི་རྟགས་བཞག་ནི་ན་ཁྲིགས་སེ་འགྲིག་འདི་ད་གི་དེ་གི་འདི་དེ་གི་གསེར་རྟ་གི་ས་ཆ་འདྲ་ཟེར་ན་ཆུ་ཚོད་དང་བོ་ད་སྐར་མ་18་དེ་དེ་གི་ཉིན་གུང་རེད་དེ་ད་གི། འོ་ད་ཁྱེད་རྣམ་པའི་དེར་གི་དེ་གི་ད་དར་དམ་ཚང་སྐྱིད་གི་ཆུ་ཚོད་དང་བོ་ད་སྐར་མ་18་ད་སྐར་ཆ་7་འདི་འདིའི་ས་ཆ་འདིའི་སྟེང་གི་ཆུ་ཚོད་12་པ་རེད། མཚན་དབུས། ཉིན་དབུས། ད་འདི་དག་དཔེར་ན་དེ་དབུས་ན་བལ་ཡུལ་མདར་ཐང་ཡ་ག་འདི་གཉིས་ཀ་དེ་གི་སྐར་ཆ་24་གོ་ཁྱད་ད་གི། ན་ནང་ས་དེ་ངས་ཞིབ་ཆ་ཟིག་ད་དེ་རིང་ད་ཐམ་ངས་དེ་ལྟ་རྒྱུ་མ་སོང་དེ་བྲིས་ཡོད་ད་ནི། སྐར་ཆ་24་ད་དེ་མི་ཟིག་རེད། དེ་གི་བལ་ཡུལ་ཟིང་གག་སྤྲུལ་སྐུ་ཟེར་གྱི་ཟིག་ཡོད་དེ་བལ་ཡུལ་མདར་ཐང་སང་བ་ད་དེ་སང་གི་དེ་གི་འདི་ཁོང་རིག་གི་འདི་ཡང་ཐུར་གྲིབ་རྟགས་ད་དེ་ཉི་ལྡོག་རྟགས་གཅིག་རྩིས་བཞག་དུས་དེ་དེའི་ཉི་ལྡོག་དེ་ད་འདི་གསེར་རྟ་གི་ཉི་ལྡོག་ནས་འགྲིག་ད་གི། ད་དེ་ཉ་སྐར་ཆ་24་མིན་ནོ་འགྲིག་ད་གི། འོ་ད་དེ་མི་ཟིག་རེད། དེ་འདི་དག་འདི་ས་ཚིགས་ཀྱི་སྟེང་གི་ཁྲིག་ཧ་ར་འདི་གཞུང་ཐིག་གཅིག་གི་སྟེང་ན་ཁི་ཆི་ཟིག་ཡ་ར་ཨ་ཀི་ས་དོན།